ཧའི། ཚང་མ་ལ་བཀྲ་ཤིས་བདེ་ལེགས། ང་ཚོ་དེ་རིང་ས་རོ་ཤི་ནི་འགྲོ་ཡ་རེད། ཨ་ནི་ས་རོ་ཤི་ནི་ལ་ཅེ་ལེན་ཇི་བྱེད་ཡ་རེད། ཨ་ཅག་ཨ་ཅག་དང་ད་ང་ཅེ་ལེན་ཇི་བྱེད་ཡ་ར། ཨ་ཅག་ང་གཉིས་ཅེ་ལེན་ཇི་བྱེད་ཡ་རེད། ཅེ་ལེན་ཇི་ག་རེ་ལབ་ན། གྷན་ཊ་ཕྱེད་ཀ་ནང་དང་ཆུ་ཚོད་ཕྱེད་ཀ་ནང་ལོ་ང་གཉིས་ག་འདི་ཡག་ག་འདི་ཉོས་འདུག་ལྟ་ཡ་རེད། ད་དུག་ལོག་དང་ག་འདི་འོ་འདི་ལ་ག་ལབ་རེད། གོང་ཚད་དང་ཅ་དང་ཡོད་དེ་ཚོ་ཚང་མ་ར་ཡག་པོ་འདུག་ཨེ་འདི་ལྟ་ཡ་རེད། ད་ནང་ལས་ར་འོ་འདི་སྟོན་གི་སྟོན་གི་བྱེད་དགོ། ཨ་ནི་ང་ཚོ་བྲོས་ཡ་ཡིན། ས་རོ་ཤི་ནི་སླེབས་དུས་འོ་ཐུག་གོ། བའི། ཨོ་ང་ཚོ་སླེབས་ཚར་ཡིན། ས་རོ་ཤི་ནི་སླེབས་ཚར་ཡིན། ཨ་ནི་ང་ཚོ་ད་ལྟ་ཇུས་བཏུང་ག་བྲོས་ཡིན། ཨ་ཅག་ང་ཚོ་གསུམ་ཇུས་བཏུང་། ཨ་ནི་གི་ལབ་སི་ཅིག་ཉོས། གི་ལབ་སི་ཁྱེར་མེད་དོ། གི་ལབ་སི་ཅིག་ཉོས། ཨ་ནི་ང་ཚོ་ཅེ་ལེན་ཇི་བྱེད་དོ་སྟོན་གོ་བྱེད། ད་ང་ཚོ་ཇུས་བཏུང་དུས། ཇུས་བཏུང་དུས། ནི་ང་ཚོ་ཇུས་བཏུང་ཚར་ཡིན། ཨ་ནི་ང་གཉིས་ཀམ་པི་ཊི་ཤན་བྱས་རེད། ནི་ཨ་ཅེ་གིས་ཤུཊ་བྱས་རེད། ནི་དུས་ཚོད་བྲིས་རེད། ཨ་ནི་ང་གཉིས་སི་ཊར་ཊི་བྱེད་འོ་ར། ཆུ་ཚོད་འགྲོ་ཆུ་ཚོད། ཆུ་ཚོད་འགྲོ་རྒྱུ་སྟོན་གོ་ར། ཁྱེད་རང་གཉིས་རྒྱུགས། क्या है? हाँ? अब मालकिन लोग नहीं ले रहा है तो मैं क्या कर सकता हूँ अभी? मालकिन लोगों को बता दो भाई, मालकिन लोगों को बता दो। मालकिन, मालकिन। अंदर all 200, any dress, any top। आ जाओ। एनी भी अंदर, अंदर लाइनिंग है इसमें। दिखा दूं? कितने का बोला भैया आपने? मेरा इसका कितना ड्रेस हो? बोला भैया। I got it, ལ་ད། Yes, I got it. Gym तो जाते नहीं। ཚོང་ཁང་གཞན་པ་ཡོད་ད་ལོ། འདི་རང་མ་རེད་ད། ཚོང་ཁང་གཞན་པ་ཡོད་ད། ཨེར་ད་ཝེ་མེ་ཌམ་ཅེར་ད། ཁོང་ཅེར་ད་མ་ཆ་མ་ཆ་ཅ་མ་དོ། ཁྱེད་350ལ་ནི་250བཏང་གི་ལས་མ་རེད་ད། མ་ཅ་མ་དོ། कितना बोला? ए, कितना बोला? तलब, तलब। हाँ, देखा, अभी ये फ्रेंड पूरा को बता देगा, पूरा यहाँ पर ही आएगा, ठीक है? ये एक ही बार पहनते हैं बस, बाकी तो है नहीं। चाहिए तो मैं वापस कर दूंगा आपको, 100 रुपये, 50 रुपये मुझे दे देना बस। चेंज, चेंज चाहिए, अभी चेंज पूरा खत्म हो गया। 4 minutes, only 4 minutes left. अब जल्दी कर दो, 5 मिनट ही बाकी है बस। आप कर दो, आप कर दो कुछ। तो काका। ག་ཚོད་རག་སོང་། བདེ་ཆེན་ག་ཚོད་རག་སོང་། གཡང་སྐྱིད་ག་ཚོད་རག་སོང་། གཡང་སྐྱིད་ཅོ་ཡིས་དཀའ་ལས་ཁག་པོ་དཔེ་འདུག་ད་ལྟ་ཉོས་གཅིག་ཉོས་ར། ཁོང་མ་ཚོད་རག་སོང་། 500ཡི་འགྲོ་སོང་། चेंज नहीं है मैडम जी। चेंज कर दो। ले लो ना, 100 रुपीज। ང་འདི་གཉིས་ལ་སྒོར་མོ་8རག་སོང་ཡ། ཧང་ले लो, ये लो, ये देखो, अच्छा अच्छा शॉप, पहले खींचो फोटो और भेजो, 136 नंबर शॉप। वही तो, एक सौ कितना? 136 नंबर। ओके, इतना अच्छा अच्छा ये कपड़ा लगा हुआ है भाई। हाँ, पूरा। Crop top. ཨོ་ད་སྐར་མ་2མ་ཞིག་མི་འདུག་ད་བའི། ཨོ་སྐར་མ་2མ་ཞིག་མི་འདུག་ད། སྐར་མ་2། Only 2 minutes left. ཨོ་འགྲོ་གི། ये लो। ये शॉप नंबर कितना है? हाँ। T11 है। हाँ? T11। T11 में इतना। मैंगो कंपनी। Mango company? कौन सी कंपनी है? मैंगो तो है ही नहीं। कौन सी? पता है ना, मैंगो कंपनी। अच्छा, एप्पल का कंपनी का नहीं है? Mango company. नहीं, नहीं, नहीं। 200, 200, 200 से ज़्यादा ही। སྒོར་མོ་200ལ་ས་ནི། 200 में देना, दो, दो, नहीं तो छोड़ दो। नहीं, नहीं, नहीं। मेरा फिट भी नहीं हो रही है, फिट। अभी घर में जाएगा, लूज हो रहा है बस। ओए, ད་ཚར་སོང་ཁྱེད་རང་ཚོ་ཊའིམ་རྫོགས་ཊའིམ་རྫོགས་སོང་། ཨ་ནི་གནམ་གཤིས་སྐྱིད་པོ་དཔེ་ཆགས་སོང་། ད་ང་ཞྭ་མོ་གཅིག་ཕུད་ཡོད་ར། ཞྭ་མོ་ཕུད། ཨ་ནི་ང་ཚོ་འགྲོ་ནི་ནང་སླེབས་ར་དུག་ལོག་དེ་ཚོ་བཏོན། ཨ་ནི་བི་ཌིའོ་བཟོས་ཨ་ནི་སྟོན་དགོས་ར། ཨ་ནི་བའི་ནང་སླེབས་དུས་ཐུག་གོ། ཐང་ཡོད་ཆེད་དུ། གཟུགས་པོ་བཀྲུས་ཚར་ཡིན། ནང་སླེབས་པ་དང་གཟུགས་པོ་བཀྲུས་བྱས་ཏེ་ངའི་ཅ་ལག་དེ་ཚོ་ཚང་མ་སེ་ནི་ཊའི་ཛི་བྱས་ཡིན། ཨ་ནི་ང་ག་འདྲ་ཕྱེད་ཀ་ནང་ད་གཉིད་མ་གཏོགས་ཉལ་ཐུབ་མ་སོང་འདུག་ལོ། ང་ཅོས་ཡོད་དཀའ་ལས་ཁག་པོ་ཡོད་རེད་ད། ག་ཡིན་ན་ཅོས་དཀའ་ལས་ཁག་པོ་ཡོད་ལབ་ན། དུག་ལོག་ཡག་པོ་རག་ན་ཁོ་ལི་ཊི་ཡག་པོ་མི་དགོས། ཁོ་ལི་ཊི་ཡག་པོ་ལབ་ན་པེ་ཤ་འགྲིག་མི་དགོས། ཨེ་འདྲ་འདུག་ད། འོ་དེ་བྱས་ནས་ག་འདྲ་ཕྱེད་ཀ་ད་ཁག་པོ་ཞིག་མ་རེད་ཤག་ང་ཆེད་དུ་ད། ང་གཉིད་མ་གཏོགས་ཉལ་ཐུབ་མ་སོང་། ངས་གཉིད་དེ་སྟོན་འོ་ག་རེ་ཉལ། གཉིད་དེ་རྐང་བཙུགས་ནས་ངེད་ཀྱི་ད་དུག་ལོག་མཉམ་དུ་གྱོན་ལབ་ནས་ཉོས་ཡོད་ད། ག་ཡིན་ན་ལབ་ད་ང་ཚོ་ཨ་པར་དེ་ཉོས་ར་ལོ་ཝར་མེད་རྒྱུ་ལེན་པོ་མེད་རྒྱུ་ད། ལེན་པོ་མེད་རྒྱུ་གྱོན་ན་ནི་འགྲིག་མ་ར། ནི་ཁ་ཁ་ཁ་གཉིས་ནི་ཡག་པོ་ཡོད་ད་ར། ཡིན་ན་བས་ལོ་ཝར་ལ་ལེན་པོ་མི་འདུག་འགྲོ། ང་མང་པོ་དཔེ་ཆགས་སི་ར། འོ་དེ་བྱས་ནས་ད་ངེད་ཀྱི་ད་མེ་ཅིང་ཉོས་དགོས་བསམ་སོང་། འོ་དེ་བྱས་ནས་ང་མེ་ཅིང་ཉོས་ར་ཨ་པར་དང་ལོ་ཝར་ད་མཉམ་དུ་འཕྲོད་ཡོད་རྒྱུ། ཨ་ནི་ངས་སྟོན་གོ། ཨ་པར་འདི་གཉིས། འདི་ད་ལྟ་ཞེད་སྣང་དཔེ་བསྡམས་ཤག་ད། འདི་ཆེ་རེད། འདི་བུ་མོ་ཚང་མ་ཧ་གོ་ཚར་རེད། ད་སྔོན་མ་དར་ཚར་ད་རྙིང་པ་ཆགས་ཚར། ད་ང་ད་ལྟ་གཞི་ནས་རག་སོང་ད། ས་རོ་ཤི་ནི་ལ། འདི་ཞེད་སྣང་དཔེ་བསྡམས་ཤག་འདི་ད་ལྟ། འདི་གཅིག་ཉོས་འདི་ཁོ་ལི་ཊི་དཔེ་ཡག་པོ་ཡོད། ཁོ་ལི་ཊི་ད་ད། ང་ཁོ་ལི་ཊི་ལྟ་ཡ་དགའ་བོ་ཡོད་ད། ངས་ཅིག་ད་ལྟ་དུག་ལོག་ཉོ་རྒྱུ་ཚང་མ་ཨེ་འདྲ་འགྲོ་ཞིག་རེད། ཤོར་པེན་ཨེག་སེབ་ཤོར་པེན་བཞག་ནས། ཨ་ནི་འདི་ཉོས་འདི་མཉམ་དུ་ག་འདྲ་ཕྱེད་ཀ་ནང་ཉོས་ཡོད་ད་དེ། ཨ་ནི་བཀྲུས་ར་གྱོན་རེད། ས་རོ་ཤི་ནི་འགྲོ་ན་ནི་དུག་ལོག་ཚང་མ་ཡིན་གཅིག་མིན་གཅིག་བཀྲུས་དགོས་རེད། ད་ལྟ་ད་ཀོ་རོ་ན་ཉེ་བ་དེ་ཡོད་ར། ནི་མེད་ན་བས་ང་ས་རོ་ཤི་ནི་ག་ཅིག་ཅ་ལག་ཚང་མ་བཀྲུས་ནས་གྱོན་གྱི་ཡོད། ང་དེ་ཇ་མ་ཉོས། དཀར་པོ་འདི་ལོ་ལ་དཀར་པོ་དང་སེར་པོ་ངས་ཅིག་འདི་ཆ་བཞག་འདུག་ག་དུས་ན་འགྲོ་ན་དཀར་པོ་དང་སེར་པོ་མ་གཏོགས་མཐོང་མི་འདུག་ཇ་མ་ཨེ་འདྲ་ཅིག་ཉོས། ཨ་ནི་འདི་གཉིས་ཀྱང་ང་ལེན་པོ་དཔེ་མཐོང་སོང་མཉམ་དུ། འདི་ཧའི་ཝེསི་ར་ཧའི་ཝེསི་སྒང་ལ་ཀྲོབ་ཊོབ་གྱོན་ན་སྙིང་རྗེ་མོ་དཔེ་ཡོད་རེད་བྱས། གཅིག་སྒང་ལ་དཀར་པོ་ནག་པོ་ད་ངས་ཅིག་ཕེ་ཝ་རིཊ་རེད། འདི་གཉིས་ད་ཡོད། དཀར་པོ་ནག་པོ་ག་ཡིན་ཉོ་རྒྱུ་ཡོད་ལབ་ན་ད་ཌའི་རེག་ཌའི་རེག་ཤར་མཚམས་མཚམས་མགྱོགས་པོ་མགྱོགས་པོ་ཤོར་འགྲོ་ལ་འདུག་སྐབས་ད་དཀར་པོ་ནག་པོ་ད་དུག་ལོག་ཚང་མ་ལ་མེ་ཅིང་ཡོད་རོ། དེ་བྱས་ནས་དཀར་པོ་ནག་པོ་མང་པོ་ཉོ་རྒྱུ་ཡོད། ཨ་ནི་ང་ག་འདྲ་ཕྱེད་ཀ་ད་ག་རང་བཟོ་ས་ཉལ་ཐུབ་མ་གཞན་པ་ད། ཨ་ནི་ང་གཞན་པ་ངེད་ཀྱི་གཞན་པ་ང་རང་དུས་ཚོད་བཏོན་ནས་ས་རོ་ཤི་ནི་ནས་ག་རེ་ཉོས་འདུག་ལྟ་འོ་ར། འོ་དེ་སྔོན་ལ་ང་གཅིག་ལབ་གོ། ས་རོ་ཤི་ནི་ད་ལྟ་ས་རོ་ཤི་ནི་བསྡད་དུས་ཚོད་ལ་མི་ཚང་མ་ཨེ་འདི་བསམ་བློ་བཏང་ནས་བསྡད་དུས་འདུག་ས་རོ་ཤི་ནི་སྟོང་པ་ཡིན་ན་མི་ཚང་མ་ཡོད་རེད། ཁོ་ནི་ཀོ་རོ་ན་ན་ཡི་རེད་འགྲོ་ད། ང་ཚོ་ད་ལྟ་བི་ཌིའོ་ནང་མཐོང་ཡིན་གྱི་རེད། ང་ཚོ་ད་གྷི་ལབ་སི་གྱོན་ཡོད་འདི་བྱས་ནས་འགྲོ་ཡིན་ར། གྷི་ལབ་སི་གྱོན་ཁ་རས་གྱོན་ཁ་རས་ད་ཚང་མ་གྱོན་གྱི་ར། ཨ་ནི་ཁ་རས་གྱོན། ཨ་ནི་ཨེ་འདི་རོ་རེད་ཤག་ནི་ཁྱེད་ཚོ་ཞེད་དགོས་མི་འདུག་བི་ཌིའོ་ནང་མཐོང་ཡིན་གྱི་རེད། མི་མང་པོ་ཅིག་མི་འདུག་སྟོང་པ་སྟོང་སང་རེད་ཤག་སྟོང་པ་སྟོང་སང་ལབ་ན་མི་ཏིས་ཏིས་མ་གཏོགས་མི་འདུག་མང་པོ་མི་འདུག་ད་ཞེད་དགོས་ཡ་འདི་ད་མི་འདུག་ཕ་གི་འགྲོ་ར་སྟོང་པ་རེད་ཤག་འོ་དེ་ལབ་དགོས་བསམ་སོང་། རང་ཚོ་དེ་ལ་ལྡི་ལི་ལ་བསྡད་ཀྱིན་ཡོད་ན་འོ་དེ། ཨ་ནི་ངེད་ཀྱིས་ག་འདྲ་ཕྱེད་ཀ་ནས་ངེད་ཀྱིས་ལྷོད་ལྷོད་བྱས་ནས་ང་རང་ག་འདི་ཅོའིས་བདམས་འདུག་འོ་དེ་ཅིག་སྟོན་དགོས་བསམ་སོང་། ཨ་ནི་དང་ཤོས་དེ། ཀྲོབ་ཊོབ་དགའ་བོ་ཡོད་ང་ཨེ་འདི་འགྲོ་ད་ག་ཡིན་ན་བ་ལ་ད་ཧའི་ཝེསི་མེད་རྒྱུ་གྱོན་གྱི་མེད་ང་། གོས་ཐུང་ཡིན་ན་བས་ག་རེ་ཡིན་ན་བས་ཧའི་ཝེསི་མ་གཏོགས་གྱོན་མེད། དེ་དེ། ཤ་ལ་ཡོད་འཇམ་པོ་ཡོད་ཁོ་ལི་ཊི་ཚང་མ་ང་ཁོ་ལི་ཊི་ལྟ་ཡ་ཡོད་དགའ་བོ་ཡོད། ནའི་ལོན་འགྲོ་དགའ་བོ་མེད་ཞེ་དྲག་ད། ནའི་ལོན་དགའ་བོ་མེད་ལབ་ན་ད་གྱོན་གྱོན་གྱི་ཡོད་ད་ར་ཞེ་དྲག་དགའ་བོ་མེད། མང་ཆེ་ད་ཀོ་ཊོན་རེད་ངས་ཅེ། འདི་ད་ཀོ་ཊོན་ནང་ནས་ཡག་ག་དེ་རེད་ཤག་ཨ་མ་སྐྱིད་པ་ལ། དེ། དེ་ཉོས། ཨ་ནི་མང་པོ་ད་ཉོས་མེད་ར། ཡིན་ནའི་སྒོར་མོ་1600་ལ་ཉོས་ར་ད་ར། གཉིས་གསུམ་བཞི་ལྔ་དྲུག 1600་ལ་བཞི་ར་ཤག་འོ་དེ་བི་གཉིས་དེ་ད་བིག་སི་ནས་ཉོས་རྒྱུ་རེད། ཆུང་ལ་ལ་འོ་ནི་ཨེ་དེ་ཤ་དེ་ང་སྙིང་རྗེ་མོ་དཔེ་མཐོང་སོང་། དེ་ད་ཨེ་འདི་གྱོན་ན་བི་དྲིན་རེད། ཨེ་འདི་གྱོན་ན་བི་དྲིན་རེད། དེ་སྙིང་རྗེ་མོ་དཔེ་མཐོང་སོང་། ད་འོ་མང་ཆོག་སྙིང་རྗེ་ལ། དེ་སྙིང་རྗེ་མོ་དཔེ་མཐོང་སོང་། ང་འདི་ད་བིག་སི་ནས་ཉོས། དེ་བིག་སི། དེ་ཉོས། སྙིང་རྗེ་མོ་དཔེ་མཐོང་སོང་ང་དེ། རྒྱབ་ལོགས་ལ་སྟོང་པ། ཨེ་འདི་དགའ་བོ་ཡོད། ནི་འདི་སྙིང་རྗེ་མོ་མཐོང་སོང་ལྕགས་འདི། ཐོག་མ་ལ་ཨེ་འདི་འགྲོ་ཞིག་འདི་སྙིང་རྗེ་མོ་མཐོང་སོང་། ནི་འདི་དང་འདི་བི་ད་མེ་ཅིང་ཉོས་ཡིན། ངས་རྐང་བཙུགས་ནི་དང་མཉམ་དུ་གྱོན་བྱེད་དུ་ད་དེང་སང་ང་ཨེ་འདི་བྱེད་ཀྱི་ཡོད། དུག་ལོག་ཉོས་ན་མེ་ཅིང་མེ་ཅིང་ཉོས་བཞག་ཡོད། མཉམ་དུ་གྱོན་ཆོག་ཆོག་གཞན་མིན་ན་གང་དེ་ཡོད་ན་བ་དེ་མེད་ཡག་པོ་མི་འདུག་འོ་དེ་སོང་། འདི་ཉོས་ཡིན། ང་གྱོན་རེད། དེ་ནི་མེ་ཅིང་རེད། དཀར་པོ་དང་སེར་པོ་ཡོད། ལེན་པོ་ཡོད་རེད། ཨ་ནི་དེ་ནི་མེ་ཅིང་རེད། ནི་དུག་ལོག་ས་རོ་ཤི་ནི་ནི་ད་ག་རང་ཉོས་ཡིན་དེ། སོ་ཨ་ནི་ད་ག་རང་ཡིན། ཨ་ནི་དེ་ཡག་པོ་ཆགས་མ་སོང་། ཨ་ནི་ཅེ་ལེན་ཇི་དེ་ག་འདྲ་ག་འདྲ་བྱེད་ག་ན་ནི་མ་གཏོགས་ཉོ་ཐུབ་མ་སོང་། ཨ་ནི་ང་ཐང་ཡོད་ཆེ་དེ་ཞིག་ད་རེས་བྱས་ཡིན། བའི། ཇུ་བི་ཌིའོ་ནང་ཐུག་ཡོང་།